བརྗོད་གཞི་ཚན་པ་གཉིས་པ་དེ་དེང་སྐབས་རྒྱ་གར་ལྷོ་ཕྱོགས་སུ་འཚོགས་བཞིན་ཡོད་པའི་སེམས་དང་སྲོག་གི་ཚོགས་འདུའི་སྐོར་ལ་བགྲོ་གླེང་བྱ་རྒྱུ་དང་། དེ་རིང་གི་བགྲོ་གླེང་ཚན་པ་གཉིས་པ་དེ་བཀའ་མོལ་གནང་མཁན་གོང་ས་མཆོག་གི་དབྱིན་སྐད་གསུང་སྒྱུར་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཕེབས་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དེ་རིང་ང་ཚོ་བཀའ་མོལ་གནང་གི་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ད་ལོ་སེམས་དང་སྲོག་གི་ཚོགས་འདུ་ཐེངས་30་ཐམ་པའི་ཅིག་གྲོས་གཞི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། སྔོན་ལ་ཡང་ཐུགས་རྗེ་ཆེ། ང་དེ་ཀུན་གླེང་གི་ཐོག་ལ་ཡང་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལན་དེ་སེམས་དང་སྲོག་གི་ཚོགས་འདུ་ཐེངས་མ་30་པ་དེ་བརྗོད་བྱ་གཙོ་བོ་རུ་བ་དེ་ད་ག་ད་ནུབ་ཕྱོགས་ཀྱི་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་Cognitive Science ལབ་བྱས་ད། གཅིག་གི་ཤེས་པའི་ཡུལ་རིག་པའི་བྱ་བ་དང་འབྲེལ་བ་ཡོད་བསྡད་པའི་གི་ཚན་རིག་གི་སྡེ་ཚན་ནི་ཀླད་རྩ་དབང་རྩ་རིག་པ་དང་ཨ་ནི་སེམས་ཁམས་རིག་པ་བྱས། འདི་ཚོ་དང་འབྲེལ་བ་ཡོད་བསྡད་པའི་གི་སྡེ་ཚན་དང་ཨ་ནི་ལྷག་པར་དུ་ང་རང་ཚོའི་གང་ལྟར་ཅིག་ནང་ཆོས་ཀྱི་སྡེ་ཚན་ནང་ལོགས་ལ་ཡ་ཚད་མ་རིག་པའི་སྐོར་དེ་ད་གཙོ་བོ་ཕྱོགས་གླང་ཆོས་གྲགས་ཀྱི་གཞུང་ནས་བཤད་པའི་ཚད་མ་རིག་པའི་བརྗོད་བྱ་གཙོ་བོ་མངོན་སུམ་དང་ཨ་ནི་རྟོག་པ། བློ་ཡུལ་ལ་འཇུག་སྟངས་ཀྱི་ཐོག་ནས་ག་འདྲས་བྱས་མ་བྱས་དང་འདི་ཚོའི་རྣམ་གཞག་དེ་ཨ་ནི་ཟུང་འབྲེལ་བྱས་བྱས་བགྲོ་གླེང་བྱས་བྱས་ད་ལན་ནི་དམིགས་བསལ་འདི་རེད་ཨང་། ལགས་སོ། དེ་ནི་ད་ད་ལོ་སེམས་དང་སྲོག་གི་ཚོགས་འདུ་ཐེངས་30་ཐམ་པ་འདི་ལ་ཅིག་ཚན་རིག་པ་ག་ཚོད་ཙམ་ཕེབས་ཡོད་རེད། དེ་ནས་ཅིག་རྒྱལ་ཁབ་ག་ཚོད་ཙམ་ནས་ཕེབས་ཡོད་རེད། དེ་ནས་ཅིག་ད་བོད་པའི་མཁས་པ་ག་ཚོད་ག་ཚོད་ཙམ་ཕེབས་ཡོད་རེད། ད་ཁྱོན་བསྡོམས་མི་ག་ཚོད་ཙམ་ཕེབས་ཡོད་རེད། ད་དེ་མི་ག་ཚོད་ཙམ་ལབ་ན་ངས་གྲངས་ཀ་ལམ་སང་ཞུ་མ་ཐུབ། ད་དངོས་གཞི་ད་ལྟ་ཚོགས་འདུའི་སྐབས་ལ་ཡ་གཏམ་བཤད་བྱེད་མཁན་དེ་ད་ག་ད་རྒྱལ་བ་རིན་པོ་ཆེ་མཉམ་པོ་བགྲོ་གླེང་དངོས་སུ་གནང་མཁན་དེ་ཚན་རིག་པ་ད་ལྟ་དེ་མངོན་སུམ་དང་དབང་ཤེས་ཀྱི་སྐོར་ལ་གཏམ་བཤད་བྱེད་མཁན་གཉིས་བྱས། ད་ནང་པའི་གཞུང་ནས་བཤད་བཞག་པའི་གཏམ་བཤད་བྱེད་མཁན་དེ་ག་ད་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་ལ་ཡང་སྦྱངས་པ་ཡོད་བསྡད་མཁན་གྱི་མཁས་པ་ཁག་གསུམ་བྱས། ཨ་ནི་ད་ལྟ་ཡང་ནུབ་ཕྱོགས་ཀྱི་ཚན་རིག་པའི་ཐོག་ནས་དེང་རབས་ཀྱི་ཚན་རིག་པའི་ཐོག་ནས་ག་ད་ཅིག་སྒྲ་དང་རྟོག་པ་ཡུལ་ལ་འཇུག་སྟངས་དང་ལྷག་པར་དུ་སྐད་བརྡ་རིག་པའི་ཐོག་ནས་ཨ་ནི་ཡང་ཅིག་བློ་ལ་ཡང་འགྱུར་བ་ག་འདྲ་འགྲོ་གི་ཡོད་མ་ཡོད་ད་དེ་ཚོའི་གྲས་དེར་ཡང་གཏམ་བཤད་བྱེད་མཁན་དེ་གཉིས་བྱས། ཨ་ནི་བདག་གི་སྐོར་ལ་ཡང་ད་སྐད་ཆ་བཤད་དུས་སྐོར་ལ་ངའོ་སྙམ་པའི་བློ་སྐྱེ་སྟངས་དང་ཨ་ནི་ནང་པའི་གཞུང་ནས་བདག་དང་བདག་མེད་པ་དང་གང་ཟག་གི་རྣམ་གཞག་གཏིང་ཟབ་པོ་བཤད་ཀྱི་ཡོད་དུས་སྐོར་ལ་དེང་སང་ཚན་རིག་གི་སྡེ་ཚན་ནང་ལོགས་ལ་གཞི་ནས་ག་ད་གཙོ་བོ་ག་བྱིས་པ་དྭ་ཕྲུག་བྱིས་པ་ཆུང་ཆུང་ཡང་འཚར་ལོངས་བྱེད་པའི་སྐབས་ལ་ཡང་ད་སྐད་མ་སྦྱང་གོང་ནས་ཨ་ནི་ངའོ་སྙམ་པའི་བློ་སྐྱེ་ཐུབ་ཀྱི་འདུག་མི་འདུག་ཨ་ནི་བདག་དང་གཞན་གྱི་འདུ་ཤེས་སྐྱེ་ཡག་གི་མཚམས་ག་ནས་འབྱེད་ཀྱི་འདུག་ཨ་མ་ངོ་ཤེས་ཡག་གི་ཨ་ནི་མཚམས་དེ་ག་བ་ནས་སླེབས་ཀྱི་འདུག་ད་འདི་འདྲའི་ངའོ་སྙམ་པའི་འདུ་ཤེས་དང་འདི་ཚོ་རེད་དེ་ག་འདྲ་སྐྱེ་གི་ཡོད་མ་ཡོད་ཐོག་ལ་ད་ཞིབ་འཇུག་བྱེད་བསྡད་མཁན་གྱི་སྡེ་ཚན་ནང་ལས་ཚན་རིག་པའི་མཁས་པ་གཅིག་བྱས། དེ་ནས་ནུབ་ཕྱོགས་པའི་ཚན་ལྟ་གྲུབ་ཀྱི་མཁས་པ་གཅིག་བྱས། ད་གང་ལྟར་གཙོ་བོ་གཏམ་བཤད་གང་ལྟར་ཚོགས་འདུ་དངོས་གཞིའི་སྐབས་ལ་ཡ་ཨ་ནི་བགྲོ་གླེང་ཞུ་མཁན་དེ་མཁས་པ་གང་ལྟར་ནུབ་ཕྱོགས་པའི་མཁས་པ་དང་ང་རང་ཚོའི་ཨ་ནི་ནང་པའི་མཁས་པ་དཔེར་ན་ཆ་བཞག་པ་ད་ལན་གྱི་ཚོགས་འདུ་དེ་སྐབས་ལ་ཡ་ང་རང་ཚོའི་བོད་པའི་ནང་ལོགས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཡོད་པའི་སྒང་ལ་ཡ་ཨ་ནི་ད་ལྟ་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ཆེན་མོ་དགེ་བཤེས་གང་ལྟར་ཡེ་ཤེས་ཐབས་མཁས་ལགས་ཟེར་གྱི་ད་ལྟ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ངེས་སྟོན་པ་ཟུར་པའི་གྲས་རེད། ཨ་ནི་གང་ལྟར་བོད་ནས་གང་ལྟར་གསན་བསམ་གནང་བཞག་པའི་དགེ་བཤེས་ལྷ་རམས་པ་ད་གང་ལྟར་མི་ཐོག་བགྲེས་པ་ཚོའི་ནང་ལོགས་ནས་བསམ་གྱིས་མི་ཁྱབ་པའི་དབུ་མ་དང་ཚད་མའི་སྐོར་ལ་དམིགས་བསལ་གྱི་མཁས་པ་ཡོད་དེ་ཉིད་སྦྱངས་པ་ཡོད་དེ་ཉིད་དགེ་བཤེས་ལགས་གདན་འདྲེན་ཞུས་ཡོད་རེད། ད་དེ་དང་མཉམ་པོ་ལ་ཡང་ད་ལྟ་སང་ཉིན་ཉིན་གུང་ཡོལ་ནས་ཨ་ནི་འདས་པའི་ད་ལྟ་ལོ་ཁ་ཤས་ནང་ལོགས་ལ་ཡང་གདན་སའི་ནང་ལོགས་ལ་ཡང་ཚན་རིག་བསླབ་ཡག་གི་སྡེ་ཚན་འགོ་བཙུགས་པ་ཡིན་ཙང་གདན་སའི་སློབ་གཉེར་ཁོ་རའི་གི་ཆ་ཤས་ལ་ཡང་དཔེར་ན་ཆ་བཞག་པ་ན་དགེ་ལུགས་རྒྱུགས་སྤྲོད་ལ་ཡང་ཚན་རིག་གི་ཐོག་ནས་རྒྱུགས་སྤྲོད་བཏང་དགོས་ཡ་བཟོས་བྱས་དགེ་ལུགས་སྒྲིག་འཛུགས་ཀྱི་ཐོག་ནས་ཤེས་ཡོན་ནང་ལོགས་ཚན་རིག་སློབ་སྟོན་བཅུག་པ་ཡིན་ཙང་ད་ཚན་རིག་སློབ་སྟོན་དེའི་ཐོག་ལ་ཡང་ད་ལྟ་འདས་པའི་ཐོག་ནས་ཉམས་མྱོང་ག་རེ་བྱུང་མ་བྱུང་དཀའ་ངལ་ག་རེ་འཕྲད་མ་འཕྲད་ཡང་གོ་སྐབས་གསར་པ་ག་རེ་ཡོད་མ་ཡོད་དེ་ཚོའི་ཐོག་ལ་ཡང་ཨ་ནི་ཡང་གཏམ་བཤད་ཞུ་མཁན་དེ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་སྔོན་མ་ད་ལྟ་བློ་གསལ་གླིང་གྲྭ་ཟུར་རེད། ཨ་ནི་དགེ་བཤེས་ལྷ་རམས་པ་རེད། ཁོ་རང་ད་ལྟ་ཨེ་མོ་རི་ཕ་གིའི་སློབ་སྟོན་པ་ཕྱག་ལས་གནང་གི་ཡོད་རེད། ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་བྱས། དེ་ནས་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ད་ལྟ་དེ་ཚན་རིག་གི་ཨེ་མོ་རི་ཚན་རིག་གི་སྡེ་ཚན་གྱི་ཐོག་ནས་ད་གདན་ས་ཁག་དང་ཨ་ནི་བཤད་གྲྭ་ཁག་ལ་ཡང་ཚན་རིག་བོད་སྐད་ནང་བསླབ་ཡས་ཀྱི་ཨ་ནི་ཀློག་དེབ་མང་པོ་ཅིག་གང་ལྟར་དབྱིན་ཇིའི་སྐད་ལོག་ནས་དབྱིན་ཇིའི་སྐད་ནས་བོད་སྐད་ཚུར་བསྒྱུར་གནང་ཡས་ཕྱག་ལས་གནང་གི་ཡོད་ཙང་ཁོ་རང་བྱས། ཨ་ནི་འདི་སྒང་དགེ་བཤེས་ལྷག་རྡོར་ལགས་དང་ང་ཚོ་ད་ནི་རྡ་རམ་ས་ལ་དཔེ་མཛོད་ཀྱི་དབུ་འཛིན་རེད། ཨ་ནི་དཔེ་མཛོད་ཀྱི་བརྒྱུད་ནས་གདན་ས་ཁག་དང་གྲྭ་ཚང་ཁག་ལ་ཡང་ཚན་རིག་བསླབ་ཡས་ཀྱི་ཡང་ཅིག་ལས་འགུལ་མང་པོ་ཅིག་དཔེ་མཛོད་ཀྱི་ཐུགས་འགན་བཞེས་ཀྱི་ཡོད་པ་ཡིན་ཙང་དགེ་བཤེས་ལྷག་རྡོར་ལགས་ནས་བཀའ་མོལ་གནང་། ཨ་ནི་དེའི་གཞུག་གུ་དེ་ད་ལྟ་ སེ་ར་བྱེས་ཀྱི་ང་ཚོ་ཡང་སྲིད་རིན་པོ་ཆེ་ཞུ་དགོས་རེད། ད་ང་ཚོ་གཙང་པ་རིན་པོ་ཆེ་ཞུ་དགོས་རེད། ཡང་སྲིད་རིན་པོ་ཆེ་ཞུ། དེང་སང་པོར་ཊི་ལེན་ལ་ཡ་ཨ་རི་ཡང་མེ་ཏྲི་པ་ཀོ་ལེ་ཇི་ཆེད་མངགས་བཙུགས་གནང་རྗེས་ཨ་ནི་ནུབ་ཕྱོགས་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡ་ཨ་ནི་ཅིག་ནང་ཆོས་གཞུང་ནས་བཤད་བཞག་པའི་བྱམས་སྙིང་རྗེ་སྒོམ་སྟངས་དང་ཨ་ནི་དྲན་པ་ཉེར་བཞག་སྒོམ་སྟངས་དང་དེ་འདྲའི་ཐོག་ལ་ཡ་ད་ཅིག་ནང་ཆོས་ཀྱི་ཆོས་དང་དམིགས་བསལ་མ་འདྲེས་པ་གང་ལྟར་སྤྱི་ཡོངས་ལ་ཁྱབ་པའི་གི་ཐབས་ལམ་གྱི་ཐོག་ནས་བསླབ་སྟངས་ཀྱི་གོ་སྐབས་ཅིག་བསྩལ་བ་ཡིན་ཙང་དེའི་ཐོག་ནས་ཡང་ཅིག་བློ་སྐྱེད་གསར་པ་ག་རེ་ལེན་ཡག་འདུག་འདུག་སེ་ཅིག་གཏམ་བཤད་ཞུ་ཡས་རེད། དེ་ཡིན་ཙང་ཨ་ནི་འདི་ནས་ད་ལྟ་ཚོགས་འདུ་དངོས་གཞི་མ་ཡིན་པའི་ཨ་ནི་དགོང་དྲོའི་ཚོགས་འདུ་ལ་ཡ་ཨ་ནི་གང་ལྟར་ཚན་རིག་པ་གཞོན་པ་སྡེ་ཚན་ཁག་ཅིག་བྱས་ཨ་ནི་ང་རང་ཚོའི་གདན་ས་གྲྭ་ཚང་ཁག་དང་ཨ་ནི་བཤད་གྲྭ་ཁག་ནས་ཨ་ནི་བཙུན་མ་དང་བཅས་པའི་གི་འདས་པའི་ལོ་མང་པོའི་རིང་ག་ལ་ཡ་ཚན་རིག་གི་ཐོག་ལ་ཡ་སྦྱངས་པ་གནང་བསྡད་མཁན་གྱི་ཨ་ནི་ནང་ཆོས་ཀྱི་གཞུང་ལས་གཞུང་ཆེན་པོ་ལས་སྦྱངས། ཚན་རིག་ལ་སྦྱངས་བཞག་པ་དེ་འདྲས་ཀྱི་ཨ་ནི་ག་ད་སློབ་གཉེར་བ་གནད་ཡོད་ཅིག་གི་གསུམ་བདམས་བྱས་ཨ་ནི་ཁོང་ཚོ་གསུམ་དང་ཚན་རིག་པ་གཞོན་པ་གསུམ་ད་ལན་དེ་དམིགས་བསལ་ཆགས་བསྡད་ཡོད་རེད། གཞོན་པ་གསུམ་ཡང་ད་རིང་ད་རིང་དགོང་དག་ཁོ་ཚོ་ཕ་གིར་བགྲོ་གླེང་ཚོགས་དང་ཚོགས་བཞིན་པ་རེད། ད་དེ་འདྲ་བྱས་ཡོང་དུས་ག་ལ་ག་ད་དེ་ཚན་རིག་གི་ཚོགས་འདུའི་ཐོག་ལ་ཡང་གཏམ་བཤད་ཞུ་མཁན་དེ་ཕལ་ཆེར་ད་བཅུ་གྲངས་ཅིག་ཆགས་ཀྱི་ཡོད་རེད། འདི་སྒང་ལ་ཡང་ད་ཅིག་ཟུར་ཉན་དང་ཨ་ནི་སེམས་དང་སྲོག་གི་ཚོགས་འདུའི་ག་ད་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་དང་དེ་འདྲ་བསྡོམས་བྱས་ག་ད་སེམས་དང་སྲོག་གི་ཚོགས་པའི་ཁོངས་གཏོགས་ནས་ག་ད་ཅིག་དམིགས་བསལ་སྐུ་མགྲོན་དང་ཅིག་བསྡོམས་ཡོང་དུས་ག་ལ་ཕལ་ཆེར་ཕྱི་རྒྱལ་ཕལ་ཆེར་40 50་ཅིག་མེད་འགྲོ་50་ཟ་མ་ཟིན་གྱི་ཡོད། ལགས་སོ། ད་དེ་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ད་ཅིག་སེམས་དང་སྲོག་གི་ཚོགས་འདུ་འདི་དང་པོ་འགོ་བཙུགས་དུས་ནས་ཁྱེད་རང་ཡོད་མེད་ངས་ཤེས་ཀྱི་མེད། ད་ལོ་མང་པོ་ཅིག་ཁྱེད་རང་རྦད་དེ་ཚོགས་འདུ་བཅར་བ་ངས་རྦད་དེ་མཐོང་མྱོང་། དེ་བྱེད་དུས་ཅིག་ད་ལྟ་ད་ཐེངས་30་པ་དེ་ཚོགས་པ་དང་དེ་ནས་དང་པོ་ནས་ཅིག་ཚོགས་པའི་དེ་ད་ཚོགས་འདུ་ཚང་མ་ཅིག་བསྡུར་ཡོང་ན་ཚོགས་འདུ་གི་རྦད་དེ་ཅིག་བརྗོད་གཞི་ཡིན་ན་རེད། ཅིག་དོན་དག་གྲོས་བསྡུར་བྱེད་ས་དེ་ཅིག་ཚད་མཐོ་ལོས་དེ་ག་ཚོད་སུ་སླེབས་ཀྱི་འདུག་ད་དེ་སེམས་དང་སྲོག་གི་ཚོགས་འདུ་ད་ལྟ་ཐོག་མར་1987་ལོ་ལ་ཚོགས། དེ་དུས་དང་པོ་ནས་ང་ཡོད། ད་ད་ལྟ་འདི་སེམས་དང་སྲོག་གི་ཚོགས་འདུ་ད་ལན་30་པ་ད་རེད། ད་30་པ་ཆ་ཚང་ལ་བཅར་མཁན་དེ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་བཅར་ཡ་ཡིན་ཙང་ད་30་པ་ཆ་ཚང་ལ་ཡ་བཅར་མཁན་དེ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ཡར་ཕུད་པས་ཕལ་ཆེར་ང་ཆགས་བསྡད་ཀྱི་ཡོད་རེད། ད་ག་ད་གསུང་ཞབས་ཞུ་དགོས་དུས་ག་ལ་སྐྱབས་མགོན་རིན་པོ་ཆེ་ཡོད་དུས་ག་ལ་ང་མཉམ་པོ་སླེབས་འགྲོ་གི་རེད་བ། ད་ཞོར་ལ་ཡ་བཟང་པོའི་ཞོར་ལ་ཇ་ཆང་ལབ་བྱས་སླེབས་འགྲོ་གི་ཡོད་དུས་ག་ལ། ཐོག་མ་87་ལོ་ལ་དབུ་ཚུགས་པ་ནས་བཟུང་ནས་ང་ཡོད། ད་གང་ལྟར་ལོ་རེ་ནས་ལོ་རེ་ནས་སེམས་དང་སྲོག་གི་ཚོགས་འདུའི་བརྗོད་བྱ་དང་ཨ་ནི་གཅིག་བགྲོ་གླེང་དང་དེ་ཚོ་བྲིས་ཏེ་གང་ལྟར་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ་ཡ་དང་ཨ་ནི་བརྗོད་བྱ་གི་ཡང་དམིགས་བསལ་གྱི་ཞིབ་ཚགས་རུ་འགྲོ་ཡ་དང་ཨ་ནི་བགྲོ་གླེང་གི་གནད་འགག་དེ་ཚོའི་སྒང་སླེབས་ཡོང་དུས་སྒང་ལ་ཡང་དཀའ་གནད་ཐོག་ལ་དཔྱད་པ་གཏིང་ཟབ་རུ་འགྲོ་ཡ་ད་དེ་གས་དེ་འགྲོ་དང་འགྲོ་བཞིན་པ་རེད། གང་ལྟར་སེམས་དང་སྲོག་གི་ཁ་སང་ད་ལྟ་ཉི་མ་དང་པོ་ཉི་མ་དེ་ཚོགས་འདུ་ཉི་མ་དང་པོའི་གི་དབུ་འབྱེད་ཀྱི་ག་ད་དེ་ཆོས་ཐུན་དེ་ལ་ཡ་ག་ད་ཅིག་སྐུ་མདུན་མཉམ་པོ་ལ་ཡ་ད་ལྟ་དེ་རི་ཆི་ཌེ་བིད་སན་ཞེས་བྱས་ད་དབང་རྩའི་ཚན་རིག་གི་སྐད་འཛམ་བུ་གླིང་ནང་ལ་སྙན་གྲགས་ཡོད་མཁན་ཅིག་རེད། ད་སྐྱབས་མགོན་རིན་པོ་ཆེ་དང་ལོ་མང་པོ་ཚན་རིག་གི་ཐོག་ལ་བགྲོ་གླེང་ཞུས་ཡོད་རེད། སེམས་དང་སྲོག་གི་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའི་གྲས་ལ་ཡོད་རེད་ཁོ་རང་། ཨ་ནི་དམིགས་བསལ་ག་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ག་ད་ཡིད་སྨོན་ཞེ་དྲག་ཡོད་དེ་ཉིད་ཀྱི་མཁས་པ་ཅིག་རེད། ཁོ་རང་དང་ཨ་ནི་ད་ལྟ་ཇེ་གར་ཕིལ་ཟེར་གྱི་ནུབ་ཕྱོགས་པའི་ལྟ་གྲུབ་སྨྲ་བ་ཁོ་རང་གཉིས་ཟུང་འབྲེལ་གྱི་ཐོག་ནས་ཚོགས་འདུ་ཐོག་མའི་གི་དབུ་འབྱེད་ཀྱི་ཆོས་ཐུན་དེའི་གི་སྟོད་ཆ་དེ་ལ་ཡ་བཀའ་མོལ་གནང་བ་རེད། དེ་དུས་སྐབས་ལ་ཡ་རི་ཆི་ཌེ་བིད་སན་དང་དེ་ལས་དབང་རྩ་ཚན་རིག་གི་མཁས་པ་ཆེན་པོ་དེ་གིས་སྐྱབས་མགོན་རིན་པོ་ཆེ་ལ་ཞུས་སོང་། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དང་ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་པའི་རྐྱེན་བྱས་བྱས། ཚན་རིག་རང་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་བསྡད་ཡོད་རེད། ཚན་རིག་རང་ལ་ཤུགས་རྐྱེན་ཐེབས་སའི་གི་ཁོ་རང་གི་སྡེ་ཚན་རིན་པོ་ཆེ་མང་པོ་ཡོད་རེད། དེ་ཡིན་ནའི་གནད་འགག་ཆེ་ཅིག་ངས་གཉིས་ངོས་འཛིན་བྱེད་ཀྱི་ཡིན། གཅིག་འདི་འདས་པའི་དབང་རྩའི་ཚན་རིག་གི་ཐོག་ནས་ཀླད་པའི་བྱེད་ལས་དང་ཀླད་པའི་ངོ་བོ་དང་དེ་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་གཅིག་ག་ད་ཅིག་ད་མི་དང་མ་སོ་ནས་ལོ་ཡར་ཙམ་སླེབས་བྱས་ཨ་ནི་འཚར་ལོངས་བྱས་ཚར་བའི་གཞུག་གུ་དེ་ལ་ཀླད་པ་ལ་དམིགས་བསལ་འགྱུར་བ་འགྲོ་ཡ་མེད་པ་ཅིག་དང་ཨ་ནི་བློ་སྦྱངས་ནས་ཨ་ནི་ཀླད་པ་ལ་འགྱུར་བ་འགྲོ་ཡ་ཡོད་དེ་ཉིད་ཀྱི་དེ་ཚོའི་གི་ཁས་ལེན་བྱེད་མཁན་ཡོད་མ་རེད། ད་རིམ་པས་ནང་པའི་གང་ལྟར་ཅིག་མཁས་པ་དང་ལྷག་པར་དུ་ནི་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་ལོ་མང་པོ་གནང་པ་ཡིན་ཙང་ནང་ཆོས་ཀྱི་གཞུང་ནས་བཤད་པའི་སེམས་ཁམས་རིག་པའི་རྣམ་གཞག་སྤྱི་དང་ལྷག་པར་དུ་ཨ་ནི་ཅིག་བློའི་རྣམ་གཞག་ཕྲ་མོ་དེ་གི་དེ་དཔེར་ན་ཉོན་མོངས་དེ་ཚོ་ལ་གཉེན་པོ་སོ་སོ་སོའི་གཉེན་པོ་ག་རེ་ཡོད་མ་ཡོད། དཔེར་ན་ཆ་བཞག་པ་ན་ང་རང་ཚོའི་གཞུང་ནས་བཤད་དུས་ག་ལ་ཡ་ཨ་ནི་གང་ལྟར། ཡིད་མི་བདེ་བ་དེ་ཨ་ནི་ཁོང་ཁྲོའི་རྐྱེན་བྱེད་ཀྱི་ཡོད་རེད། ཨ་ནི་ཡིད་མི་བདེ་བ་དེ་དཔེར་ན་ང་ཚོས་ཅིག་མེ་དང་མ་སོ་ནས་མེ་ལ་ མེ་སྤར་ཡག་གི་བུད་ཤིང་འདྲ་པོ་ཆགས་ཀྱི་ཡོད་རེད། དེ་ཙང་གལ་ཏེ་ཁོང་ཁྲོ་བཀག་དགོས་འདུག་ན་ཡིད་མི་བདེ་བ་སྐྱེ་བའི་གཞི་དེ་མེད་པ་བཟོས་དང་། ཨ་ནི་ཡིད་མི་བདེ་བ་སྐྱེ་གི་མི་འདུག་ན་ཁོང་ཁྲོ་ཡོང་གི་མ་རེད་ཟེར་བྱས། གང་ལྟར་རྒྱུ་དང་རྐྱེན་གྱི་རྣམ་གཞག་དེ་ད་དེ་ངའི་དཔེ་མཚོན་ཙམ་ཡིན། ད་ལྟ་དེ་དང་དེ་འདྲ་བ་ངན་པའི་ཕྱོགས་ཀྱི་བློ་གི་འགྲོ་སྟངས་རེད། བཟང་པོའི་ཕྱོགས་ཀྱི་བློ་སྙིང་རྗེ་དང་བྱམས་པ་དང་དྲན་པ་དང་འདི་གྱད་དེ་སྤེལ་སྟངས་རེད། དེ་ཚོ་ཁྲིད་དེ་ནང་ཕན་ཚུན་གྱི་འབྲེལ་བ་རེད། ཨ་ནི་བྱེད་ལས་རེད། དེ་ཚོ་ཁྲིད་དེ་དམིགས་བསལ་གྱི་ཤེས་པ་ཞིབ་པོ་ཡོད་པ་ཡིན་དུས་ག་ལ། ད་དེ་ཚོ་ཁྲིད་དེ་ཚན་རིག་པ་ཚོས་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་ཞུས་པའི་རྐྱེན་གྱིས་དེ་ཚོའི་ཐོག་ལ་བསམ་བློ་བཏང་ཡ་གཏིང་ཟབ་རུ་ཕྱིན་པ་དང་། ཨ་ནི་ལྷག་པར་དུ་བློ་སྦྱངས་པའི་ཐོག་ནས། བློ་སྦྱངས་པའི་ཐོག་ནས་ནི་ཀླད་པ་ལ་འགྱུར་བ་འགྲོ་གི་ཡོད་པ་ཅིག་གིས་གང་ལྟར་དངོས་སུ་ད་ར་འཕྲོད་བྱུང་རྗེས། དེང་སང་གང་ལྟར་ཚན་རིག་གི་ནང་ལོགས་ལ་ཡང་ད་གང་ལྟར་ཅིག་སྒོམ་དང་བློ་སྦྱོང་དང་དེ་ཚོ་ལ་ཡང་དམིགས་བསལ་ཞིབ་འཇུག་བྱེད་ཡག་གི་གོ་སྐབས་གསར་པ་ཅིག་བྱུང་ཡོད་རེད། ད་དེ་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་ཞུས་པའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད་ཟེར་བྱས་ནས་ཚན་རིག་པ་མང་པོ་ཅིག་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་སྡེ་ཚན་གཅིག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བགྲོ་གླེང་མཉམ་པོ་ཞུས་པའི་གི་ཤུགས་རྐྱེན་ཆེ་ཤོས་ཤིག་ག་རེ་ཐེབས་ཡོད་རེད་ལབ་ན། འདས་པའི་ཚན་རིག་པ་ཚོའི་ལྟ་ཚུལ་ལ་ཡ་མི་ཡི་རྩ་བའི་རང་བཞིན་འདི་ནི་བཟང་པོ་ལ་ངོས་འཛིན་མ་བྱས་པ་བྱས་བྱས། ཨ་ནི་གང་ལྟར་ཅིག་རང་དོན་ཁོག་བཅུག་དང་། ཨ་ནི་སོ་སོ་རང་འཚོ་བ་གཙོ་བོ་རྩལ་འདོན་དུ་བྱས་བྱས། རང་དོན་ཁོག་བཅུག་གི་ཨ་ནི་ལམ་ལ་འཇུག་བྱས། གང་ལྟར་ཀོམ་པི་ཊི་ཤན་ཟེར་བ་དེ་གཞན་ལ་ཕན་ཚུན་འགྲན་བསྡུར་གྱི་ཐོག་ནས། ཨ་ནི་དེ་རྩ་བའི་མིའི་གི་ཀུན་སློང་གི་གཞི་ལ་ཡ་བཞག་བྱས། དེའི་ཐོག་ནས་ཨ་ནི་སྐྱེ་དངོས་རིག་པའི་གི་གང་ལྟར་བྱུང་རིམ་གྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། མིའི་གི་ཀུན་སྤྱོད་ཀྱི་རྒྱུ་མཚན་གང་ཟག་ཅིག་ཀུན་སློང་བསླང་མཁན་ག་རེ་ཡིན་མིན་དེ་ཚོ་ཏོག་ཙམ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་བགྲོ་གླེང་མང་པོ་གནང་པ་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་གིས་ད་སྤྱིར་བཏང་གང་ལྟར་མི་ཕན་ཚུན་འགྲན་བསྡུར་བྱེད་ཡ་རེད། ཨ་ནི་རང་དོན་རྩལ་འདོན་བྱེད་དེ་ཚོ་དེ་རྩ་བའི་མིའི་ཀུན་སྤྱོད་ཀྱི་ཀུན་སློང་ལ་ཡོད་ད་ཡོད་རེད་དེ། ཡིན་ནའི་དེ་དང་མཉམ་པོ་ལ་ཡ་གཞན་ལ་བརྩེ་སེམས་དང་། ཨ་ནི་གཞན་དང་མཉམ་རུབ་བྱེད་ཡ་དེ་འདྲས་ཀྱི་ད་ཨིན་ཇི་སྐད་ཆ་དང་མ་སོང་ན་ཀོ་པོ་རེ་ཤན་ལབ་ཀྱི་རེད། ཨ་ནི་གཞན་ལ་བརྩེ་སེམས། Sense of caring, compassion། དེ་གི་དེ་ཨ་ནི་གང་ལྟར་རྩ་བའི་མིའི་ཆ་རྐྱེན་ལ་ཡོད་པ་ཡིན་དུས་ག་ལ། དེ་གཉིས་གཉིས་དེ་མིའི་གི་ཀུན་སྤྱོད་འགྲེལ་བཤད་རྒྱག་ཡ་གི་ཆ་ཤས་ཁོངས་ལ་མ་བཅུག་པ་ཡིན་ན། ཨ་ནི་ཚན་རིག་གི་ལམ་ནས་མིའི་ཀུན་སྤྱོད་འགྲེལ་བཤད་དེ་ཆ་ཚང་གི་ཡོད་མ་རེད་ཟེར་བྱས་ཡང་སེ་ཡང་སེ་བཀའ་གནང་བྱས། ད་དེང་སང་གཞི་ནས་ཨ་ནི་ཚན་རིག་པ་ཚོས་གི་ད་གང་ལྟར་ཅིག་སྤྲེའུ་དེ་ཚོ་རིགས་ལ་ཡ་ཁོ་ཚོའི་ཀུན་སྤྱོད་དང་རྣམ་འགྱུར་དེ་ཚོ་ལ་ཡ་དཔྱད་པ་བྱས་ཡོང་དུས་ག་ལ། ཨ་ནི་གཞན་ཕན་གྱི་བློ་དེ་ད་གང་ལྟར་མི་ཕར་བཞག་ནས་སྤྲེའུའི་ནང་ལོགས་ལ་ཡོད་པ་ཅིག་གི་ཁོ་ཚོ་དངོས་མཐོང་ར་འཕྲོད་ཡོང་དུས་ག་ལ། ཨ་ནི་གཞི་ནས་ཨ་ནི་མིའི་རྩ་བའི་རང་བཞིན་ལ་ཡ་བཟང་པོའི་ཕྱོགས་ཡོང་གི་ཡོད་མ་ཡོད་དཔྱད་པ་བྱེད་ཡ་དང་། ཨ་ནི་ལྷག་པར་དུ་ཉེ་ཆར་གང་ལྟར་སྤུ་གུ་ལོ་མ་ལོན་མཁན་ཟླ་བ་3་ནས་6་བར་དུ་གི་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ནའི་ཨ་ནི་མདུན་ལ་ཡ་བརྙན་པར་བསྟན་བྱས། ཨ་ནི་བརྙན་པར་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་གཅིག་གིས་གཅིག་ལ་ཡ་ཕན་པ་བྱེད་མཁན་གྱི་ག་ད་ཙེ་ཨ་ལ་པེ་ཀོ་བཟོ་འདྲ་དེ་འདྲ་དང་། ཡང་གཅིག་གིས་གཅིག་ལ་གནོད་པ་སྐྱེལ་མཁན་གྱི་ཨ་ལ་པེ་ཀོ་དེ་འདྲ་ཡོད་པ་བསྟན་ཡོང་དུས་ག་ལ། ཨ་ནི་རྗེས་ལ་བརྙན་པར་བསྡམ་རུ་བཅུག་དུས་ག་ལ། ཨ་ནི་ཕན་པ་བྱེད་མཁན་དེ་ལ་ཡང་བློ་ཉེ་བ་དང་དགའ་བ་ཡོད་པའི་གི་རྣམ་འགྱུར་ཤུགས་ཆེན་པོ་ཐོན་གྱི་ཡོད་དུས་ག་ལ། ཨ་ནི་ད་ཚན་རིག་པ་ཚོ་མང་པོ་ཅིག་ག་རེ་ལབ་དགོས་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་མང་པོ་ཅིག་ལ་ཡང་འགྲོ་བ་མིའི་རྩ་བའི་རང་བཞིན་དེ་བཟང་ཕྱོགས་ཡིན་པ་ཅིག་ངོས་འཛིན་གནང་དགོས་རེད། ངོས་འཛིན་བྱེད་དགོས་རེད་ཟེར་ནས་བཀའ་གནང་ཡོད་དེ་བདེན་པ་རེད་ཤག་སྤུ་གུ་ཆུང་ཆུང་ཟླ་བ་3་4་གི་ག་ད་ཅིག་སླེབས་པའི་བྱིས་པ་ཆུང་ཆུང་ཚོ་སྐད་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་རང་བཞིན་གྱི་རང་ཆས་སུ་ཨ་ནི་བཟང་པོའི་ཕྱོགས་ལ་ཡང་བློ་ཕྱོགས་ཡག་གི་གཤིས་ཀ་ཅིག་འདུག་འདི་འདྲའི་གི་ཆ་ནས་ཨ་ནི་ག་ད་རྩ་བའི་མིའི་གི་ཨ་ནི་ག་ད་རང་བཞིན་ལ་འགྲེལ་པ་རྒྱག་ཡ་ཐོག་ལ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད། ད་འདི་གཉིས་གཉིས་དེ་དཔེ་མཚོན་དགོས། ལགས་སོ། ད་འདི་ནང་བཞིན་གྱི་ག་ད་ཚན་རིག་པ་ཁོ་རང་ཚོ་ལ་ཁེ་ཕན་ཆེན་པོ་ཡོང་གི་ཡོད་རེད་ལགས། ལགས་སོ། ད་དེ་ནས་ཅིག་ཚན་རིག་པ་དེ་ཁེ་ཕན་ཆེན་པོ་ཡོང་གི་ད་ཏན་ཏན་ཡོད་རེད་མ་གཏོགས་ཁོང་ཚོ་ཅིག་འབྲེལ་བ་བྱེད་གི་མ་རེད་བསམ་གི་འདུག་ད་དེ་ཚུར་གཞུང་དེ་ཅིག་བོད་པའི་ཅིག་གདན་ས་ཁག་ར་དོ་བ་ཅིག་ཚན་རིག་བསླབ་པ་འདི་གི་ཅིག་གྲྭ་བ་ཚོ་ཅིག་ད་དཔེ་ཆ་གོ་བ་ལེན་ཡ་ཡིན་ན་རེད། ཅིག་བསླབ་པ་སློབ་ཡ་ཐོས་རྒྱ་མཐོང་རྒྱ་རྒྱ་ཆེ་རེ་བཏང་ཡ་དེ་ཚན་རིག་བསླབ་པ་འདི་ལ་བརྟེན་ནས་ཅིག་ཕན་ཐོགས་ག་ཚོད་ཅིག་ཡོང་གི་འདུག་ད་ལྟའི་སྐྱབས་མགོན་རིན་པོ་ཆེ་ཁ་སང་ཉི་མ་དང་པོ་ཉི་མ་དེ་ད་ལྟ་སེ་ར་ཆོས་སྒར་ལ་ད་ལན་ཚོགས་འདུ་དེ་སེ་ར་ཆོས་སྒར་རེད། ལོ་གཉིས་ཙམ་གོང་ལ་ཡང་འབྲས་སྤུངས་ལ་ཚོགས་གནང་བ་རེད་བ། ཨ་ནི་ད་ལན་དེ་སེ་ར་ཆོས་སྒར་ལ་ཚོགས་གནང་ཡ་དེ་དང་ཟླ་ཉིན་ལོ་གཉིས་ཀྱི་གོང་ལ་འབྲས་སྤུངས་ཚོགས་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་ནས་ཆེད་དུ་གཉེར་ནས་སེམས་དང་སྲོག་གི་ཚོགས་པ་ལ་ཡ་ད་ད་ལན་ཚོགས་འདུ་དེ་རྡ་རམ་ས་ལ་ཚོགས་མ་དགོས་པ་བྱས། དུས་རྒྱུན་ཆ་ཆེན་གཟིམ་ཆུང་ལ་ཚོགས་ཡོད་རེད། ལོ་གཉིས་གཉིས་ལ་ཡ་ད་མི་སྒེར་ཚོགས་མ་དགོས་བྱས་གདན་ས་ཆེ་ཁག་ཅིག་ལ་ཚོགས་ཐུབ་ན་ཟེར་བཀའ་གནང་བ་རེད། ཁ་སང་རྗེས་མ་ད་ལན་དེ་ད་གཉིས་པ་དེ་རྗེས་མ་དེ་སེ་ར་ལ་ཚོགས་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་གནང་བ་ཡིན་ཙང་། ད་ད་ལན་དེ་ཚོགས་འདུ་ཉི་མ་དང་པོའི་གི་ད་ནི་ཆོས་ཐུན་དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་སྔོན་འགྲོའི་གསུང་བཤད་ཅིག་བཀའ་གནང་བའི་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཚན་རིག་གི་ཐོག་ལ་དམིགས་བསལ་ཐུགས་སྣང་གནང་དགོས་ཡ་དང་། ཨ་ནི་གདན་ས་ཁག་ཚོ་ལ་ཡ་ཨ་ནི་ཚན་རིག་གི་ཐོག་ལ་སྦྱངས་ན་ཡག་པོ་འདུག་ཟེར་བྱས་བཀའ་སློབ་གནང་དགོས་ཡ་གི་ཨ་ནི་རྩ་བའི་དགོངས་པ་ག་པར་བཞེས་མ་བཞེས་དེ་རྒྱུ་མཚན་གསལ་པོ་ཞེ་པོ་གསུངས། ད་གནད་འགག་ཆེ་ཤོས་ཅིག་ལ་སྐུ་མདུན་ག་རེ་བཀའ་གནང་སོང་ཟེར་ལབ་པ་ཡིན་ན། འདས་པའི་ལོ་རྒྱུས་ཀྱི་ཆ་ནས་དེ་སྔ་ཨ་ནི་ནང་ག་ད་ཅིག་ནང་པའི་ལྟ་གྲུབ་སྨྲ་བ་ཚོ་གིས་ཨ་ནི་དེ་དང་དེའི་ཚེ་ དེ་དུས་ཀྱི་ཨ་ནི་ཕྱི་རོལ་པའི་ལྟ་གྲུབ་ལ་ཡང་དམིགས་བསལ་ཐུགས་སྣང་གནང་བྱས་དཔྱད་པ་གནང་། ཕར་ཚུར་བགྲོ་གླེང་གནང་བྱས་དེ་འདྲའི་ལུགས་སྲོལ་ཡོད་རེད། དེ་ཡིན་ཙང་ད་ལྟ་ང་རང་ཚོའི་བོད་ཀྱི་ག་ད་སློབ་གཉེར་བ་ཚོ་གི་ནང་པའི་སློབ་གཉེར་བ་ཚོ་གི་ཚན་རིག་སྦྱང་ཡས་དེ་སྐྱབས་མགོན་རིན་པོ་ཆེ་འདུག་གཟིགས་པས་ན་ལས་ཀ་གསར་པ་ཅིག་རེད། ལས་འཆར་གསར་པ་ཅིག་རེད་ཅེས་དགོངས་ཀྱི་མི་འདུག་དེ་ད་ག་རེ་གསར་པ་ཆགས་ཀྱི་ཡོད་རེད་ཟེར་ལབ་ན། ད་ག་ད་ཅིག་དོ་སྣང་བྱེད་ས་དང་སློབ་སྦྱོང་སྦྱང་སའི་གཞི་དེ་གསར་པ་ཆགས་ཀྱི་ཡོད་རེད། དེ་སྔ་ཡིན་ན་ད་ཕྱི་རོལ་པའི་ལྟ་གྲུབ་ལ་སྦྱང་གི་ཡོད་རེད། ནང་པ་ཙམ་མ་ཡིན་པར་ཕྱི་རོལ་པའི་དཔེར་ན་གྲངས་ཅན་པ་རེད། བྱེ་བྲག་པ་རེད། ཨ་ནི་གང་ལྟར་ཅིག་རིགས་པ་ཅན་པ་རེད། དཔྱོད་པ་བ་རེད། དེ་ཚོའི་གཞུང་དེ་ཚོའི་ད་གྲུབ་མཐའ་ཁག་ལ་སྦྱང་བསྡད་ཀྱི་ཡོད་རེད་བ། ཡོད་པ་ནང་བཞིན་གྱི་ཨ་ནི་ད་ལྟ་གསར་པ་ག་རེ་ཆགས་པ་རེད་ཟེར་ལབ་ན། སྦྱང་སའི་གཞི་དེ་ད་དེ་སྔ་ཕྱི་རོལ་པའི་རྒྱ་གར་གྱི་གཞུང་ནས་བཤད་བྱས་པའི་ཕྱི་རོལ་པའི་གྲུབ་མཐའ་ལ་སྦྱང་གི་ཡོད་པ་ཙང་། དེང་སང་གི་དུས་ཚོད་ལ་ཡ་ད་གནད་འགག་ཆེ་དེ་ཚན་རིག་པའི་ལྟ་གྲུབ་དང་ཚན་རིག་རང་ཆགས་ཀྱི་ཡོད་དུས་ཀ་ཚན་རིག་གི་ཤེས་པ་དེ་ག་ཆགས་ཀྱི་ཡོད་དུས་ཀ་ལ་ད་དེ་ལ་ཡ་སློབ་སྦྱོང་བྱས་པ་ཡིན་ན་ག་ད་ཕན་ཐོགས་ཆེན་པོ་ཡོང་གི་རེད། ལྷག་པར་དུ་ཚན་རིག་དང་ནང་ཆོས་ཀྱི་ལྟ་གྲུབ་གཉིས་ཀྱི་རྩ་བའི་དམིགས་ཡུལ་རེད་པ་དེ་གཞི་དངོས་པོའི་གནས་ཚུལ་འཚོལ་ཡ་ཆེད་དུ་ཆགས་ཀྱི་ཡོད་རེད། ན་ལྷག་པར་དུ་ཚན་རིག་དང་ནང་ཆོས་གཉིས་ཀྱི་ནང་པའི་ལྟ་གྲུབ་གཉིས་ཀྱི་ཁྱད་པར་ཅིག་ག་རེ་ཡོད་ག་ས་ཅིག་མཐུན་ཕྱོགས་ཅིག་ག་རེ་ཡོད་རེད་ཟེར་ལབ་ན། ད་ནང་ཆོས་ཀྱི་ལྟ་གྲུབ་དེ་ཆོས་ལུགས་གཞན་དག་དང་མི་འདྲ་བ། ཆོས་བརྒྱུད་གཞན་དག་དང་མི་འདྲ་བ། འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་བྱས་དཀོན་མཆོག་གི་བཀའ་རྩལ་འདོན་བྱས་ནས་ཨ་ནི་གཞི་དངོས་པོའི་རྣམ་གཞག་གཏན་ལ་ཕབ་ཀྱི་ཡོད་མ་རེད། རིགས་པ་རྩལ་འདོན་བྱས། ཨ་ནི་རིགས་པ་གང་ལྟར་རྩ་བའི་རིགས་པ་དེད་ཡོང་དུས་ག་ལ་ཁུངས་གཏུགས་ས་དེ་མངོན་སུམ་གྱི་མྱོང་བ་ཅིག་ལ་ར་འཕྲོད་ཀྱི་ཐོག་ནས་གཏུགས་བྱས། ད་དབྱིན་ཇིའི་སྐད་ཆ་དུ་མ་སོང་ན་empirical evidence། ད་མངོན་སུམ་གྱི་ར་འཕྲོད་དང་མངོན་སུམ་གྱི་ར་འཕྲོད་པ་དེ་གི་མྱོང་བ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རིགས་པའི་དཔྱད་པ་སྐོར་རྗེས་དཔག་ཟེར་ལབ་ཀྱི་ཡོད་རེད་པ། ད་དབྱིན་ཇིའི་སྐད་ཆ་དུ་མ་སོང་ན་inference། དེ་གཉིས་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གཏན་ལ་ཕབ་བྱས་ར་འཕྲོད་ཡོང་པའི་སྐབས་ལ་ཡང་ཨ་ནི་ངོས་འཛིན་བྱེད་པ་མ་གཏོགས། ཨ་ནི་བཅོམ་ལྡན་འདས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་ནས་བཀའ་གཙང་མ་ནང་བཞིན་བཀའ་གནང་བ་ནང་བཞིན། དེ་རྩ་བའི་ནང་པའི་ག་ད་དཔྱད་པ་བྱེད་སྟངས་དང་ལངས་ཕྱོགས་དེ་ཡིན་དུས་ག་ལ་དེ་ཨ་ནི་ནུབ་ཕྱོགས་ཀྱི་ཚན་རིག་གི་ལྟ་སྟངས་དང་འདྲ་པོ་ཡོད་དུས་ག་ལ་ཨ་ནི་དེ་འདྲའི་གི་ཆ་ནས་ཨ་ནི་ག་ད་ཕྱོགས་མཐུན་པོ་ཡོད་རེད་ཟེར་བྱས་བཀའ་གནང་སོང་། ལགས་སོ། ད་དེ་ནས་ཅིག་ད་ད་གིན་ཁྱེད་རང་ད་ཐོག་མ་འགོ་བཙུགས་དུས་ནས་ད་ལྟ་བལྟས་ཡོད་ན་ལོ་རེ་བཞིན་པའི་དེ་བརྗོད་བྱ་བགྲོ་གླེང་གི་བརྗོད་གཞི་དེ་ཚོ་གཏིང་ཟབ་རེ་ཟབ་རེ་འགྲོ་གི་འདུག་ཚད་མཐོ་རེ་མཐོ་འགྲོ་དེ་འདྲ་སོང་སོང་། ཅིག་མ་འོངས་པ་ཡིན་ན་ད་དུང་ཅིག་ལོ་མང་པོ་ཅིག་སེམས་དང་སྲོག་གི་ཚོགས་འདུ་འདི་ཚོགས་མདོག་ཁ་པོ་རེད། གཅིག་བཏང་ན་ཅིག་སེམས་དང་སྲོག་གི་སྒྲིག་འཛུགས་ཁོ་རང་institute དེ་འདྲ་ཅིག་ཡོང་མི་སྲིད་པ་དེ་འདྲ་མ་རེད། ད་ཁྱེད་རང་གི་ཅིག་འདས་པའི་ཉམས་མྱོང་དེ་མ་འོངས་པ་སེམས་དང་སྲོག་གི་བགྲོ་གླེང་དེ་ཚོ་ངོ་བོ་ག་འདྲ་འདྲ་ཅིག་ཁ་ཕྱོགས་ག་འདྲ་འདྲ་ཅིག་འགྱུར་ས་རེད། ཅིག་འདི་ལ་སེམས་དང་སྲོག་གི་ཅིག་སྒྲིག་འཛུགས་དེ་འདྲ་ཅིག་ཚུགས་སྲིད་ཀྱི་རེད་པས། སེམས་དང་སྲོག་གི་ཚོགས་པ་ག་འདྲ་སྒྲིག་འཛུགས་ཡོད་པ་རེད། ད་ལྟ་ང་ཚོ་ད་ལྟ་ང་རང་ཚོའི་བོད་པ་ཚོས་ད་ཅིག་ག་འདྲ་ཐུགས་སྣང་གནང་ས་དང་གསན་བསྡད་དེ་ད་སྐྱབས་མགོན་རིན་པོ་ཆེ་མཉམ་པོ་བགྲོ་གླེང་གནང་པའི་གི་ཨ་ནི་ཚོགས་འདུ་དེ་གི་དེ་གཟིགས་བསྡད་ཀྱི་ཡོད་རེད་མ་གཏོགས། དངོས་གཞི་སེམས་དང་སྲོག་གི་ཚོགས་པའི་ལས་འགུལ་རིགས་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ན་སེམས་དང་སྲོག་གི་ཚོགས་པའི་སྡེ་ཚན་ཁོངས་གཏོགས་ལ་ཡང་འབྲེལ་བ་ཡོད་དེ་གཉིས་ཀྱི་ཚན་རིག་པ་2000་བརྒལ་གྱི་ཡོད་རེད། ནུབ་ཕྱོགས་པའི་ཚན་རིག་པ་སྟོང་ཕྲག་ག་ད་ཤར་ཕྱོགས་པ་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་གཞན་མང་ཆེ་ནུབ་ཕྱོགས་པ་རེད། ཨ་ནི་ལོ་ལྟར་དབྱར་ཁ་བདུན་ཕྲག་གཅིག་གི་རིང་ག་ལ་ཡ་ཨ་ནི་སེམས་དང་སྲོག་གི་སྡེ་ཚན་གྱི་ཐོག་ནས་ཚན་རིག་པ་གཞོན་པ་དམིགས་བསལ་བདུན་ཕྲག་གཅིག་གི་རིང་ག་ལ་ཡ་ཨ་ནི་ཚན་རིག་པ་རྒན་པ་དང་གཞོན་པ་གཉིས་ཟུང་འབྲེལ་གྱི་ཐོག་ནས་གང་ལྟར་མཉམ་པོ་ལ་ཡ་summer research ཅེས་ལབ་བྱས། ཨ་ནི་ཞིབ་འཇུག་གི་སྡེ་ཚན་བཙུགས་འདི་བྱེད་ཀྱི་ཡོད་རེད། དེ་ལྟར་དེ་ནང་བཞིན་གྱི་ད་ནི་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ཨ་ནི་ཚན་རིག་པ་གཞོན་པ་ཚོ་ལ་ཡང་དམིགས་བསལ་ཁོ་རང་ཚོའི་རིག་པ་གསར་གཏོད་ཀྱི་ཐོག་ནས་དཔྱད་པ་བྱེད་ཡས་ཀྱི་གཞི་གསར་པ་རྙེད་ཡོང་དུས་ག་ལ་དེ་ལ་ཡང་ཨ་ནི་དཔྱད་པ་བྱེད་ཡས་ཀྱི་འགྲོ་གྲོན་དང་དམིགས་བསལ་གྱི་ཆེད་དུ་ག་ད་ཅིག་བྱ་དགའ་སྤྲད་ཀྱི་ཡོད་རེད། ག་ད་ཨ་རི་སྒོར་མོ་སྟོང་ཕྲག་10་ནས་15་བར་དུ་གི་དེ་འདྲའི་གི་award ད་དེ་ལ་ཡང་འགྲན་བསྡུར་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་སེམས་དང་སྲོག་གི་ཚོགས་པའི་སྒྲིག་འཛུགས་ཡོད་པ་རེད། ཨ་ནི་སེམས་དང་སྲོག་གི་ཚོགས་པ་དང་འབྲེལ་བ་ཡོད་བསྡད་པའི་གི་ཚན་རིག་པ་དེང་སང་ད་ཨ་རི་དང་ཡོ་རོབ་དང་ས་ཆ་མང་པོ་ཅིག་ལ་དཔེར་ན་ཆ་བཞག་པ་ན་ད་སིང་ག་པུར་དང་ཨ་ནི་ཤར་ཕྱོགས་ཀྱི་རྒྱལ་ཁབ་ཁ་ཤས་ནང་ལ་ཡོད་རེད། དེ་འདྲ་ཡོད་དུས་ག་ལ་སེམས་དང་སྲོག་ད་དེ་ཚོ་ཚང་མ་གང་ལྟར་རྩ་བའི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཕུགས་རྒྱང་རིང་པོ་ཞེ་པོ་ཅིག་བཞེས་གནང་བྱས། ད་ག་ད་ཅིག་སེམས་དང་སྲོག་གི་ཚོགས་པ་བཙུགས་གནང་བ་རེད། ད་ག་ད་བཙུགས་མཁན་གྲས་ལ་གཅིག་སྐྱབས་མགོན་རིན་པོ་ཆེ་གལ་ཆེ་ཤོས་ཆགས་ཀྱི་ཡོད་དུས་ག་ལ་སེམས་དང་སྲོག་གི་ཚོགས་པ་བཙུགས་གནང་བ་རེད། བཙུགས་གནང་ཡོད་རེད་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ག་ད་སྤྱི་བཏང་མཛད་བྲེལ་ཞེ་པོ་ཅིག་ཡོད་རེད་དེ། བསམ་གྱིས་མི་ཁྱབ་པ་དེ་ཡོད་རེད། ཡིན་ནའི་དམིགས་བསལ་གྱི་སེམས་དང་སྲོག་གི་ཚོགས་པའི་ལེ་ཚན་དེ་ལ་ཡང་གལ་ཆེན་པོ་ཅིག་བརྩིས་གནང་བྱས་དུས་ཚོད་མང་པོ་གནང་གི་ཡོད་རེད་བ་ལགས། ལགས་སོ། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཐུགས་རྗེ་ཆེ། ད་དེ་རིང་ཁྱེད་རང་མཛད་བྲེལ་ཡོད་པའི་སྐབས་དེ་ང་ཚོ་བཀའ་མོལ་གནང་གི་ཡོང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ལགས་སོ། ང་དེ་ནས་སྐད་བཏང་པ་དེ་ལགས། ང་ཚོས་གོང་དུ་བཅར་འདྲི་བྱེད་ས་དགའ་ལྡན་ཤར་རྩེ་མཁན་པོ་བྱང་ཆུབ་ཆོས་ལྡན་ལགས་དང་གོང་ས་མཆོག་གི་དབྱིན་སྐད་གསུང་སྒྱུར་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་བ་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་ཉེ་ཆར་མཇུག་སྒྲིལ་མ་ཐག་པའི་འཛམ་གླིང་གི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་གྱི་གྲོས་ཆོད་སྐོར་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟའི་གནས་སྟངས་དང་མ་འོངས་པའི་ལས་དོན་སྒྲུབ་ཕྱོགས་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས། རྣམ་པ་ཚོས་དུས་སྟོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།